ལ་ཆོས་ཆོས་ཟེར་ནས་ང་ཚོ་མིང་དེ་བེད་སྤྱོད་བཏང་བསྡད་པ་རེད་མ་གཏོགས། དམིགས་ཡུལ་ངོ་མ་དེ་ཚང་མ་བདེ་བ་འདོད་པ། ཨ་ནི་སྡུག་བསྔལ་མི་འདོད་པ་དེ་འཇིག་རྟེན་གྱི་ཐོག་ནས་ཡིན་ན་རེད། ཆོས་ཀྱི་ཐོག་ནས་ཡིན་ན་རེད། ང་ཚོ་ཀུན་སློང་དེ་གཅིག་པ་རེད། ང་ཚོ་ཚོར་བ་སྡུག་བསྔལ་དེ་ལ་ཁ་ཐུག་ལ་སྡུག་བསྔལ་དེ་ཐབས་དེ་འདྲ་ཞིག་ལ་མ་བརྟེན་པ་ལ་ཁ་ཐུག་སྡུག་བསྔལ་དེ་སེལ་ཡག་གི་ཐབས་ལམ་དེ་སངས་རྒྱས་ཀྱིས་གསུངས་ཡོད་མ་རེད། དང་པོ་ནས་རྒྱུ་དེ་ལྟ་བུའི་གི་ཚོར་བ་སྡུག་བསྔལ་དེ་ག་བ་ནས་བྱུང་བཞག་ཟེར་རྒྱུ་ལ་རྩད་གཅོད་དགོས་རེད་གསུངས། དེ་གལ་ཆེ་བ་རེད་མ་གཏོགས་འབྲས་བུ་གལ་ཆེ་བ་མ་རེད། རྒྱུ་དེ་རྩད་ཆོད་ཡ་དེ་གལ་ཆེན་པོ་རེད་གསུངས། ཡང་དག་པའི་ལྟ་བ་དང་འབྲེལ་ནས་ཡོང་ན་དེ་ཐམས་ཅད་དེ་དེ་ནི་ལམ་གྱི་བདེན་པ་ནང་འགྲོ། ང་ཚོས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནང་པ་ཡིན་ན་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། ནང་པ་མིན་མཁན་ཅིག་ན་ཨོ་སངས་རྒྱས་འདི་ད་གཞན་དང་མ་འདྲ་བའི་གང་ཟག་ཁྱད་པར་ཅན་ཤེས་རབ་ཡོད་མཁན་ཅིག་རེད་ཟེར་བཤད་ཡོང་དུས་གང་གི་ཐོག་ནས་ཁྱད་པར་དེ་གང་གི་ཐོག་ནས་འགྲོ་གི་ཡོད་ཟེར་དུས་ད་ལྟ་དེ་འདྲ་བོ་གི་བདེན་པ་བཞི་གི་གོ་རིམ་འདི་མ་ནོར་བ་མི་གཅིག་གི་ཉམས་ལེན་གྱི་ནང་ལ་གོ་རིམ་བསྒྲིགས་ནས་མར་བཤད་ཡོང་དུས་དེ་ནི་གང་ཟག་ཁྱད་པར་ཅན། དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་སངས་རྒྱས་ཀྱི་རྣམ་ཐར་དང་ལོ་རྒྱུས་དེ་དྲན་ཡོང་དུས་ཨོ་ལམ་དེ་འདྲ་ཅིག་བསྟན་པ་ཡིན་དུས་ད་སངས་རྒྱས་དེ་ཁྱད་པར་དུ་འཕགས་པ་རེད་ཤག་བསམ་པ་མ་གཏོགས་ཡང་ཁོང་ཅིག་ད་ག་ཚོད་རྒྱུ་མཚན་མ་ཤེས་ཏེ་སྐྱབས་སུ་མཆིའོ་ཟེར་ན་ང་ཚོ་ལ་ནུས་པ་ཞེ་དྲག་ཐོན་ཐུབ་ཀྱི་མ་རེད། ད་ད་རིང་འདི་ཁྱེད་རང་ཚོ་འདི་དང་པོ་བལ་ཡུལ་ལ་འབྱོར། ཨ་ནི་བལ་ཡུལ་གྱི་རྒྱལ་ལ་ཡ་ད་འབྲུག་ལ་འགྲོ་ཡ་དང་དེ་ད་དེ་འདྲ་བའི་གི་ལས་རིམ་འདྲ་པོ་ཞིག་ཡོད་ས་རེད། ད་དེ་ཚོ་གྲས་དེ་སྤྱི་བཏང་མི་དཀྱུས་མ་འཆམ་འཆམ་འགྲོ་བསྡད་པ་ལྟ་བུ་མ་ཡིན་པ་ཅིག་བསམ་བློའི་འཁྱེར་སོ་རེད། ཀུན་སློང་རེད། དེ་ཚོ་རེད། ཏོག་ཙམ་མ་འདྲ་བ་ཞིག་དགོས་པ་རེད། དེ་ཡང་སྤྱི་བཏང་ཆོས་གཅིག་པུ་སྐད་ཆ་མ་རེད། ཡིན་ན་ཡང་ཅིག་ང་ཚོའི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཆོས་དང་མ་མཐུན་ན་འདི་ནི་འཇིག་རྟེན་དང་ཡང་མཐུན་ཡང་དཀའ་ལས་ཁག་པོ་རེད། འཇིག་རྟེན་འདི་གི་སྤྱོད་ལམ་དེ་དང་མ་མཐུན་ན་ཆོས་དང་ཡང་ཕལ་ཆེར་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ལ་ཡང་ལུས་ངག་ཡིད་གསུམ་གྱི་བསམ་བློའི་འཁྱེར་སོ་དེ་ཡང་དག་པ་ཅིག་དགོས་པ་དེ་གལ་ཆེན་པོ་རེད། སངས་རྒྱས་ཀྱི་གསུང་དེ་ཚོ་ཕལ་ཆེ་བ་དེ་འཇིག་རྟེན་ཡ་རབས་ཀྱི་སྤྱོད་པ་དང་མཐུན་དགོས་ཡ་དང་། འཇིག་རྟེན་ཡ་རབས་ཀྱི་སྤྱོད་པ་དང་མཐུན་ན་དེ་ནི་ནང་ཆོས་དེ་དེའི་སྟེང་ནས་ཡར་ཡོང་ཐུབ་ཡ། འཇིག་རྟེན་ཡ་རབས་ཀྱི་སྤྱོད་པ་མེད་ན་དེ་ནི་ནང་ཆོས་ཀྱི་རྩ་བ་དེ་ཕལ་ཆེར་མེད་པ་འདྲ་པོ་ཞིག་གསུངས་ཡོད་རེད། ཐེག་པ་ཆེ་ཆུང་གཉིས་ཀ་ནང་ད་ཆོས་ཆོས་ཟེར་ནས་ང་ཚོ་མིང་དེ་བེད་སྤྱོད་བཏང་བསྡད་པ་རེད་མ་གཏོགས་དམིགས་ཡུལ་ངོ་མ་དེ་ཚང་མ་བདེ་བ་འདོད་པ། ཨ་ནི་སྡུག་བསྔལ་མི་འདོད་པ་དེ་འཇིག་རྟེན་གྱི་ཐོག་ནས་ཡིན་ན་རེད། ཆོས་ཀྱི་ཐོག་ནས་ཡིན་ན་རེད། ང་ཚོ་ཀུན་སློང་དེ་གཅིག་པ་རེད། ང་ཚོ་འཇིག་རྟེན་གྱི་ནང་ལ་ཡིན་ན་ཡང་ཅིག་སྡུག་བསྔལ་ལ་འཇིགས་སྐྲག་ཡོད་རེད། དེ་དང་བྲལ་བའི་བདེ་བ་ཐོབ་ན་བསམ་པ་ཞིག་ཡོད་རེད། ད་ཆོས་ཀྱི་ནང་ལ་ཡིན་ན་ཡང་སྡུག་བསྔལ་ལ་ཡིད་སྐྱོ། དེ་ལས་དེ་དང་བྲལ་བའི་དེ་ནས་ཅིག་ཐར་བ་ཟེར་ཡ་ཅིག་ཐོབ་ན་ཟེར་ཡོང་དུས་བསམ་བློ་རྒྱ་ཆེ་ཆུང་ཞིག་མ་གཏོགས་དམིགས་ཡུལ་གཅིག་པ་རེད། སངས་རྒྱས། བདག་ཅག་གི་སྟོན་པ་སངས་རྒྱས་ཚར་ནས་དང་པོའི་ཆོས་ཀྱི་འཁོར་ལོ་བསྐོར་ཡ་དེ་མར་ཆོས་གསུང་ཡ་དེ་ད་ཆོས་གསུང་ཟེར་ན་ཡང་ཁོ་རང་མར་ལམ་སྟོན་གནང་ཡ་དེ་བདེན་པ་བཞི་འགྲོ་གི་ཡོད་རེད། ད་བདེན་པ་བཞི་ཟེར་བཤད་ཡོང་དུས་བདེན་པ་ཟེར་ཡ་ཚིག་དེ་སྤྱིར་བཏང་ང་ཚོ་དུས་རྒྱུན་འཇིག་རྟེན་གྱི་ནང་ལ་ཡིན་ན་ཡང་དངོས་ཡོད་གནས་ཚུལ་གཅིག་ལ་བདེན་པ་ཟེར་གྱི་ཡོད་རེད། རྫུན་མ་ཟེར་དུས་དངོས་ཡོད་གནས་ཚུལ་མ་ཡིན་པ་དངོས་ཡོད་གནས་ཚུལ་དང་འགལ་བསྡད་མཁན་ཅིག་ཡོད་ན་དེ་རྫུན་པ་རེད། དེ་འདྲ་ཡིན་དུས་ད་བདེན་པ་ཟེར་ཡ་དེ་ང་ཚོ་ཤེས་རབ་རྣམ་པར་དག་པ་ཅིག་གིས་བརྟགས་ཤིང་དཔྱད་ཡོང་དུས་དེའི་ངོ་ལ་བདེན་པ་བཞི་དེ་གི་ཉམས་ལེན་དེ་དངོས་གནས་དངོས་ཡོད་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་བདེན་པ་དེ་དེའི་ཐོག་ནས་གསུངས་པ་རེད། ད་དེའི་ནང་ནས་བདེན་པ་བཞི་སངས་རྒྱས་ཀྱིས་གསུངས་ཡོང་དུས་བདེན་པ་བཞིའི་ཉམས་ལེན་དེ་ང་ཚོ་ཐེག་པ་ཆུང་ངུ་ཟེར་ཡ་ཡོད་མ་རེད། ཐེག་པ་ཆེན་པོ་ཟེར་ཡ་ཡོད་མ་རེད། ཅིག་གསང་སྔགས་ཀྱི་ཉམས་ལེན་ཟེར་ཡ་ཡོད་མ་རེད། ཅིག་སངས་རྒྱས་ཀྱི་ཆོས་ཐེག་པ་ཆེ་ཆུང་གི་ཆོས་ག་འདྲ་ཞིག་ཡིན་ན་ཡང་རྩ་བ་བཞག་ས་དེ་དང་པོའི་ཀུན་སློང་ལུས་ཀྱི་སྤྱོད་ལམ་ངག་གི་སྤྱོད་ལམ་སེམས་ཀྱི་སྤྱོད་ལམ་དེ་གསུམ་ཀ་གཞི་དེ་བདེན་བཞི་ལ་བཞག་ནས་དེའི་ཉམས་ལེན་དེ་ཚད་མཐོ་རུ་མཐོ་རུ་འགྲོ་ཡོང་དུས་དེ་ནས་ཐེག་པ་ཆུང་ངུ་ནས་ཐེག་པ་ཆེན་པོ་དེ་ནས་ཡང་རིམ་པ་བཞིན་དུ་ལྟ་བ་དང་སྒོམ་པ་དེ་ཚོ་མཐོ་རུ་འགྲོ་གི་ཡོད་རེད། གཞི་བཞག་ས་དེ་བདེན་བཞི་རེད། ད་དེ་འདྲ་ཡིན་དུས་ཅིག་བདེན་པ་བཞི་གི་ཉམས་ལེན་དེ་ང་ཚོ་ནང་པ་ཡིན་དེའི་ཕྱིར་ན་བདེན་པ་བཞི་གི་ཉམས་ལེན་བྱེད་དགོས་རེད་ཟེར་ཡ་ཅིག་མ་ཡིན་པ། ལྟ་བ་ཡང་དག་པ་འཁྱེར་བསྡད་མཁན་ཅིག་ལྟ་བ་ཕྱིན་ཅི་མ་ལོག་པ་འཁྱེར་བསྡད་མཁན་ཅིག་ཡོད་ན་ཁོས་བདེན་བཞི་ཟེར་ཡ་དེ་སངས་རྒྱས་ཀྱིས་གསུངས་ན་འདྲ་མ་གསུངས་ན་འདྲ་དེ་བདེན་པ་བཞིའི་ནང་ནས་བཤད་བསྡད་ཡ་དོན་དག་དེ་ཨོ་དེ་དངོས་གནས་རེད་ཤག་དེ་བདེན་པ་རེད་འདུག་ང་ཚོའི་མི་ཚེ་གཅིག་གི་ནང་ལོགས་ལ་ཡ་སྡུག་བསྔལ་དེ་ཕར་སེལ་ཡ་དང་བདེ་བ་ཐོབ་ཡ་ལ་ལམ་དེ་གདམས་ངག་ཁྱད་པར་ཅན་ཅིག་རེད་འདུག་བསམ་པའི་བསམ་བློ་ནང་ལ་འདུ་ཤེས་སླེབས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བདེན་པ་བཞིའི་ནང་ནས་དང་པོ་དེ་ད་མར་བསྟན་པའི་རིམ་པ་གཅིག་དང་ཉམས་སུ་ལེན་པའི་རིམ་པ་གཅིག་གཉིས་སོ་སོ་ཡོད་རེད། ད་ད་ལྟ་ང་ཚོ་ཉམས་ལེན་ནང་ལ་འགྲོ་གི་ཡོད། ཉམས་ལེན་ཟེར་དུས་སྒོམ་རྒྱག་ཡ་གཅིག་པུ་བསམ་པ་མ་ཡིན་པ་བསམ་བློ་དེ་དང་པོ་བཏང་དགོས་ཡ། དེའི་བསམ་བློ་དང་པོ་དེ་བདེན་པ་ཡིན་མིན་དེ་གཉིས་པ་དེ་གིས་ར་སྤྲོད་བྱེད་དགོས་པ། གཉིས་པ་དེ། དང་པོ་དེ། གཉིས་པ་གིས་ར་སྤྲོད་བྱེད་དགོས་པ། གཉིས་པ་དེ་གསུམ་པ་གིས་ར་སྤྲོད་བྱེད་དགོས་པ། གསུམ་པ་བདེན་པ་ཡིན་པ་དེ་བཞི་པ་གིས་ར་སྤྲོད་ཡོང་གི་ཡོད་རེད། དང་པོ་དེ་སྡུག་བསྔལ་བདེན་པ་ཟེར་ལབ་པ་རེད། ད་སྡུག་བསྔལ་བདེན་པ་ཟེར་ཡོང་དུས། རགས་པ་དང་ཕྲ་བ་གཉིས་བཤད། རགས་པ་དེ་ད་ལྟ་ང་ཚོའི་ལུས་ཀྱི་སྟེང་དུ་ཡོད་བསྡད་པའི་སྡུག་བསྔལ་མངོན་གྱུར་བ་དེ་དང་། སེམས་ལ་ཡོད་པའི་སྡུག་བསྔལ་མངོན་གྱུར་བ་དེ་བཤད། ད་དེ་ལས་སླ་པོ་ཡོད་རེད། ང་ཚོ་ལུས་ལ་ན་ཚ་ཡོད་དུས་ལམ་སང་སྨན་བཅོས་བྱེད་དགོས་ཡ། དེའི་ཚོར་བ་སྡུག་བསྔལ་ཡིན་པ། སེམས་ལ་སྐྱིད་པོ་མི་འདུག་དེ་ཚོར་བ་སྡུག་བསྔལ་ཡིན་པ་ཤེས་ཡོང་དུས་དེའི་སྡུག་བསྔལ་དེ་ཕར་སེལ་ཡ་ཐབས་ཤེས་དེ་ཚང་མས་བྱེད་ཀྱི་ཡོད་རེད། ཡིན་ན་ཡང་འཇིག་རྟེན་གྱི་ནང་ལ་ང་ཚོའི་ལུས་ཀྱི་སྡུག་བསྔལ་མངོན་གྱུར་བ་དང་སེམས་ཀྱི་སྟེང་དུ་ཡོད་པའི་སྡུག་བསྔལ་མངོན་གྱུར་བ་དེ་ཕར་སེལ་ཡ་དེ་གནས་སྐབས་ཀྱི་ཐབས་ལམ་ཅིག་རེད་མ་གཏོགས་གཏན་དུ་དེ་སེལ་ཐུབ་ཡ་གི་ཐབས་ལམ་དེ་རྙེད་ཀྱི་ཡོད་མ་རེད། དེ་ནས་སངས་རྒྱས་ཀྱིས་ད་དེ་ཙམ་ཞིག་གིས་འགྲིག་གི་མ་རེད། དེ་ཙམ་ཞིག་གིས་ནི་ཐབས་ལམ་དེ་སེལ་ཐུབ་ཀྱི་མ་རེད། ད་དེ་ལས་མར་གཏིང་ཟབ་ཏུ་འགྲོ་ཡོང་དུས་སྡུག་བསྔལ་ཕྲ་མོ་ཚུན་ཆོད་ཡང་ཤེས་དགོས་ཀྱི་རེད་གསུངས་པ་རེད། སྡུག་བསྔལ་ཕྲ་མོ་དེ་ད་ལྟ་ང་ཚོའི་འཇིག་རྟེན་པའི་ཅིག་གཉིས་འཛིན་གྱི་འདུ་ཤེས་ཀྱི་ནང་དུ་སྡུག་བསྔལ་ཕྲ་མོ་དེ་སྡུག་བསྔལ་ཡིན་པ་ཚོར་ཐུབ་ཀྱི་ཡོད་མ་རེད། དེ་མཐོང་མཁན་དེ་འཕགས་པ་རེད། འཕགས་པ་རྣམས་ལ་མ་གཏོགས་སོ་སོ་སྐྱེ་བོས་ཚོར་ཐུབ་ཀྱི་ཡོད་མ་རེད། སྡུག་བསྔལ་མངོན་གྱུར་བ་ཤེས་པའི་ཤེས་རབ་དེ་མར་ཟབ་ཏུ་འགྲོ་ཡོང་དུས། དེ་ནས་དེ་ཡི་སྟེང་ནས་སྡུག་བསྔལ་ཕྲ་མོ་དེ་ཚོ་ཡང་སྡུག་བསྔལ་ལ་ཚོར་ཐུབ་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོས་སྡུག་བསྔལ་བདེན་པ་བཤད་ཡོང་དུས་སྡུག་བསྔལ་ཕྲ་རགས་ཚང་མ་ལ་ཡང་སྡུག་བསྔལ་ཚོར་ཐུབ་དགོས་འདུག་བ། འོ་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་དང་པོ་སྡུག་བསྔལ་གྱི་བདེན་པ། ང་ཚོས་ཀྱི་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད། སྡུག་བསྔལ་དེ་ཡི་ཚོར་བ་ཡིད་དུ་མི་འོང་བ་ཡིན་པ་དང་དེ་ལས་ཐར་དགོས་པའི་འདུ་ཤེས་དེ་ངེས་པར་དུ་དགོས་ཀྱི་རེད་གསུངས་པ་རེད། ཆོས་སྒྲུབ་པ་ལ། ད་སྡུག་བསྔལ་དེ་ལས་ཐར་ཡ་ལ་ལས་སླ་པོ་ཡོད་མ་རེད། སྡུག་བསྔལ་ལ་སྡུག་བསྔལ་ཡིན་པར་ཤེས་པ་ཙམ་དང་། སྡུག་བསྔལ་ལ་སྡུག་བསྔལ་ཚོར་བ་ཙམ་ཞིག་གིས་ང་ཚོ་ལ་ཕན་ཐོགས་གང་ཡང་མི་འདུག་བ། དཔེར་ན། ཟས་མ་འཕྲོད་པ་ལ་བརྟེན་ནས་དེ་ནི་ནད་ཅིག་བྱུང་བ་ཡིན་ན། ད་ནད་དེའི་ཚོར་བ་ཡིད་དུ་མི་འོང་བ། ཚོར་བ་སྡུག་བསྔལ་རེད། ད་དེ་ཡག་པོ་མི་འདུག་བསམ་སྟེ། ཡིན་ན་ཡང་ནད་དེའི་རྒྱུ་དེ་ཟས་མ་འཕྲོད་པ་ལ་སོགས་པ་མུ་མཐུད་ནས་ཟས་བསྡད་ན། ནད་དེའི་ངོ་ཤེས་པས་ཕན་གྱི་མི་འདུག་ད་དེ་ལས་ལྡོག་ཡོང་དུས། སྡུག་བསྔལ་ནད་ཀྱི་རྒྱུ་གང་ཡིན་པ་དང་པོ་ངོས་ཟིན། ནད་ཀྱི་རྒྱུ་དེ་ངོས་ཟིན་ནས་ནད་ཀྱི་རྒྱུ་ཟས་མ་འཕྲོད་པ་དེ་སྤངས་ན། དེས་བསྐྱེད་པའི་འབྲས་བུ་སྡུག་བསྔལ་དེ་ཤུགས་ཀྱིས་ཟད་ཐུབ་ཀྱི་ཡོད་པ་དེ་ང་ཚོ་འཇིག་རྟེན་པའི་དཔེ་རེད། ད་དེ་དང་དཔེ་དེ་དང་འདྲ་བས་ད་ལྟའི་འདིའི་སྐབས་སུ་དེ་ལྟ་བུའི་ད་སྡུག་བསྔལ་ཕྲ་རགས་ཐམས་ཅད་དེ་རྒྱུ་མེད་པ་ལས་བྱུང་བ་ཡང་མ་ཡིན་པ། རང་དང་རྒྱུ་མ་མཐུན་པ་ལས་བྱུང་བ་ཡང་མ་ཡིན་པ། རང་དང་རིགས་འདྲ་བའི་རྒྱུ་མཐུན་པ་ཞིག་ནི་ཡོང་དགོས་ཀྱི་འདུག་བ། ད་དེ་དང་རིགས་མཐུན་པའི་རྒྱུ་ཅིག་ལ་བརྟེན་དགོས་ཀྱི་ཡོད་དུས་དེ་རྒྱུ་དེ་ག་རེ་ཟེར་ན། ད་རྒྱ་ཆེ་ས་ནས་བཤད་ཡོང་ན་མ་རིག་པ་ཟེར་ཡ་ཞིག་ཡོད་རེད། ད་ལས་སླ་ས་ནས་བཤད་ན་རྩ་བ་མ་རིག་པ་དེས་བསྐྱེད་པའི་ད་ལྟ་ང་ཚོ་ཧ་གོ་ཐུབ་ཡ་ཡོད་པའི་གི་སེམས་ལ་ད་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པའི། འོ་དེ་ལ་སོགས་པའི་གི་ད་བློ་ཕྱིན་ཅི་ལོག་པ། རྣམ་རྟོག་ཕྱིན་ཅི་ལོག་པ་ཞིག་ཡོད་རེད། འོ་ད་དེ་ཚོ་རྒྱུ་རེད། ང་ཚོ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་རྒྱུད་ལ་ད་ཅིག་གྲུབ་མཐའ་ཟེར་ཡ་འདྲ་བོ་དང་ཅིག་དེ་འདྲའི་དེ་འདྲ་བའི་གི་གྲུབ་མཐའ་འདྲ་བོ་དེ་འདྲའི་སྐད་ཆ་མ་ཡིན་པ། ངང་ངམ་ཤུགས་ཤུགས་ཀྱི་སེམས་ལ་ཡ་ང་བསམ་བསྡད་ཡ་གི་བློ་ཞིག་བདག་འཛིན་ཞིག་འདུག་བ་དེ་རེད། དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན་ཀུན་འབྱུང་བདེན་པ་ཟེར་ནས་སངས་རྒྱས་ཀྱིས་ད་མིང་དེ་བཏགས་པ་རེད། ཀུན་འབྱུང་བདེན་པ་དེ་ག་བ་ངོས་འཛིན་དགོས་ཀྱི་ཡོད་རེད་ཟེར་ན་ངོས་འཛིན་དེ་ཉོན་མོངས་པ་ཟེར་གཅིག་དེས་བསྐྱེད་པའི་ལས་ཟེར་གཅིག་དེ་གཉིས་རེད། དེ་གཉིས་ཀྱི་ནང་ནས་གཙོ་བོ་ཉོན་མོངས་པ་རེད། དེ་འདྲའི་ཉོན་མོངས་པ་དེ་ག་བ་ངོས་འཛིན་གྱི་ཡོད་རེད་ཟེར་ན་ད་ལྟ་ང་ཚོའི་སེམས་ནང་ཆགས་སྡང་གི་རྣམ་རྟོག་སྐྱེ་ས་གི་གཞི་དེ་ག་བ་རེད། ལྷན་སྐྱེས་ཀྱི་བདག་འཛིན་ཟེར་ཡ་གཅིག་འཁོར་བ་ཐོག་མ་མེད་པ་ནས་སེམས་ལ་རང་བཞིན་གྱིས་ང་ཚོ་ལ་ང་དེ་གྲ་མ་འགྲིག་བསྡད་ཡ་དེ་རེད། ད་ང་ཚོ་དེ་ལ་ལག་ལེན་བྱེད་དགོས་ཀྱི་ཡོད་རེད། དེ་མ་གཏོགས་ང་ཚོའི་ཚོར་བ་སྡུག་བསྔལ་དེ་ལ་ཁ་ཐུག་ལ་སྡུག་བསྔལ་དེ་ཐབས་དེ་འདྲ་ཞིག་ལ་མ་བརྟེན་པ་ལ་ཁ་ཐུག་སྡུག་བསྔལ་དེ་སེལ་ཡག་གི་ཐབས་ལམ་དེ་སངས་རྒྱས་ཀྱིས་གསུངས་ཡོད་མ་རེད། དང་པོ་ནས་རྒྱུ་དེ་ལྟ་བུའི་གི་ཚོར་བ་སྡུག་བསྔལ་དེ་ག་བ་ནས་བྱུང་ཤག་ཟེར་རྒྱུ་ལ་རྩད་གཅོད་དགོས་རེད་གསུངས་པ་རེད། དེ་གལ་ཆེ་བ་རེད་མ་གཏོགས་འབྲས་བུ་གལ་ཆེ་བ་མ་རེད། རྒྱུ་དེ་རྩད་ཆོད་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ། འཛམ་བུ་གླིང་ལ་ཆོས་ལུགས་མང་པོ་ཡོད་རེད། ཆོས་ལུགས་སོ་སོ་ལ་ཡ་ལྟ་བ་འདྲ་མི་འདྲ་མང་པོ་ཡོད་རེད་དེ། ཡིན་ན་ཡང་ལྟ་བ་ག་ཚོད་མང་པོ་ཞིག་ཁས་ལེན་བསྡད་པ་ཡིན་ན་ཡང་ཇི་སྲིད་འབྱུང་སྡུག་བསྔལ་གྱི་རྒྱུ་དེ་རྩད་མ་ཆོད་ཀྱི་བར་དུ་ལྟ་བ་དེ་ཕན་ཐོགས་ཡོད་མ་རེད། ད་དེ་འདྲའི་བསམ་བློ་བཏང་ཡོང་དུས་ང་ཚོ་དུས་རྒྱུན་སྨོན་ལམ་རྒྱག་གི་ཡོད་རེད། སྡུག་བསྔལ་དང་བྲལ་བར་ཤོག་བདེ་བ་ཐོབ་པར་ཤོག་དཀའ་ངལ་མ་ཡོང་བར་ཤོག་ཟེར་སྨོན་ལམ་མང་པོ་ཞིག་རྒྱག་གི་ཡོད་རེད་དེ། ཡིན་ན་དེ་འདྲ་བའི་སྨོན་ལམ་དེ། དེ་ལྟ་བུའི་སྡུག་བསྔལ་གྱི་རྒྱུ་དེ་གང་ནས་བྱུང་གི་ཡོད་པའི་ལྟ་བ་རྣམ་དག་དེ་དང་མཉམ་དུ་མ་འགྲོ་ན་སྨོན་ལམ་གཅིག་པུ་ཕན་གྱི་མི་འདུག་དེ་འདྲ་ཡིན་དུས་ཅིག་ཆོས་ཁས་ལེན་ན་འདྲ་མ་ལེན་ན་འདྲ་ལྟ་བ་རྣམ་དག་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད་ད། སྡུག་བསྔལ་དེ་ གང་གིས་གང་ནས་བྱུང་བའི་རྒྱུ་དེ་ཡག་པོ་ཞིག་ངོ་ཤེས་ནས་ཆོས་སྒྲུབ་ན་དེ་ཆོས་ཡང་དག་པར་སྒྲུབ་པ་རེད། སངས་རྒྱས་ཁོ་རང་གི་རྣམ་ཐར་གྱི་ཆེ་བ་ཡང་དེ་རང་། ཐེག་པ་ཆུང་ངུ་ནས་དེ་རང་བཤད་ཡོད་རེད། མདོ་ནས་དེ་བཤད་ཡོད་རེད། སྔགས་ནས་འགྲོ་སྟངས་གཅིག་པ་རེད། འོ་དེ་འདྲ་ཡིན་དུས་ད་ད་ལྟ་དང་པོའི་རྒྱུ་འབྲས་གཉིས་དེ་འཁོར་བའི་རྒྱུ་འབྲས་གཉིས་བཤད་པ་རེད། འཁོར་བའི་སྡུག་བསྔལ་དང་དེ་གང་ནས་བྱུང་བའི་རྒྱུ་ཀུན་འབྱུང་བདེན་པ། ད་ང་ཚོའི་བསམ་བློ་ནང་ལ་ཡང་ང་སྐྱིད་པོ་ཞིག་དགོས་ཀྱི་འདུག་ཚེ་འདི་ལ་ཡང་སྐྱིད་པོ་དགོས་ཀྱི་འདུག་ཚེ་ཕྱི་མ་ལ་ཡང་སྐྱིད་པོ་དགོས་ཀྱི་འདུག་རང་ཙམ་མ་ཡིན་པ་ཚང་མ་ལ་ཡང་ཅིག་སྐྱིད་པོ་ཡོང་དགོས་ཀྱི་འདུག་ད་ཟེར་བསམ་བློ་དེ་སུ་ལ་ཡོད་ན། ད་དེ་སྐྱིད་པོ་དེ་ཡོང་ས་ཡོང་བར་བྱེད་པ་ལ་དང་པོ་སྐྱིད་པོ་དེ་དང་རིགས་མི་འདྲ་བའི་ཚོར་བ་སྡུག་བསྔལ་དེ་ཟད། དེ་ཟད་པ་ལ་དེ་ཡི་རྒྱུ་དེ་དང་པོ་ཟད་དགོས་ཀྱི་འདུག་བསམ་པ་འདུ་ཤེས་དང་པོ་དེ་འགྲོ་དགོས་པ་རེད། ད་དེ་མགོ་ཚོས་ན་ག་རེ་ཡོད་རེད། ཀུན་འབྱུང་བདེན་པ་སྡུག་བསྔལ་བདེན་པ་ནི་ངས་ཤེས་སོང་། ད་སྡུག་བསྔལ་གྱི་རྒྱུ་དེ་ཀུན་འབྱུང་བདེན་པ་ཧ་གོ་ན་ག་རེ་ཡོད་རེད་ཟེར་ཡོང་དུས། ཨོ། ད་རྒྱུ་དེ་མ་ཟད་ན་འབྲས་བུ་སྡུག་བསྔལ་ཟད་ཀྱི་མི་འདུག་བསམ་པ་བློ་ཡང་དག་པ་གཅིག་གི་འདུག་དེ་ག་རེ་ཕན་གྱི་རེད། རྒྱུ་ཟད་ན་རྒྱུ་ཀུན་འབྱུང་ཟད་པའི་འབྲས་བུ་སྡུག་བསྔལ་ཟད་ན་ཕན་ཐོགས་ག་རེ་ཡོད་ཟེར་ན། ཨོ་ད་མཐར་ཐུག་གི་བདེ་སྐྱིད་ཐོབ་ཀྱི་རེད། སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་བའི་བདེ་བ་དམ་པ་དེ་ཐོབ་ཀྱི་རེད་ཟེར་ཡོང་དུས་འགོག་པའི་བདེན་པ་བཤད་པ་རེད། ད་འགོག་པའི་བདེན་པ་ཟེར་ཡ་དེ་ཐད་ཀར་གོ་བདེ་པོ་བྱས་ནས་བཤད་བཞག་ན། སྡུག་བསྔལ་ཡང་ཟད། སྡུག་བསྔལ་ཟད་དགོས་ཡ་དེ་སྡུག་བསྔལ་གྱི་རྒྱུ་ཟད། སྡུག་བསྔལ་གྱི་རྒྱུ་ཟད་པས་འབྲས་བུ་ཟད་པ་དེ་ལས་འབྲས་ཀྱི་ཐོག་ལ་ནང་པ་གི་ད་གཅིག་གི་ཐོག་ནས་ལས་འབྲས་གལ་ཆེན་པོ་བཤད་ཡོད་རེད། ང་ཚོ་ལས་འབྲས་དགོས་རེད། ལས་འབྲས་དགོས། ལས་འབྲས་ཟེར་ཡ་དེ་རྒྱུ་ཟད་པས་འབྲས་བུ་ཟད་པ། རྒྱུ་མ་ཟད་ན་འབྲས་བུ་ཟད་ཀྱི་མི་འདུག་བསམ་པ་འདུ་ཤེས་སྐྱེ་ཡོང་དུས་སྐྱབས་འགྲོ་རྣམ་དག་དེ་ནས་ཡོང་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་དུས་རྒྱུན་དུ་གཟབ་གཟབ་བྱེད་ཀྱི་འདུག་བག་ཡོད་དྲན་ཤེས་བྱེད། ཨོ། ལུས་ཀྱི་སྡིག་པ་བྱེད་རྒྱུ་ཡོད་མ་རེད། ངག་གི་སྡིག་པ་བྱེད་རྒྱུ་ཡོད་མ་རེད། སེམས་ཀྱི་སྡིག་པ་བྱེད་རྒྱུ་ཡོད་མ་རེད། ལུས་ངག་ཡིད་གསུམ་སྡིག་པ་བྱས་ན་ག་རེ་གནོད་ཀྱི་རེད། ཨ་ནི་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་ཟད་ཀྱི་མ་རེད་བསམ་ཡོང་དུས་ང་ཚོ་གཟབ་གཟབ་བྱེད་དགོས་པའི་རྒྱུ་མཚན་དེ་ནས་རེད། ཨོ་དེ་ཡིན་དུས་ང་ཚོ་ད་དེ་རྒྱུ་ཟད་དེ་ཡི་འབྲས་བུ་ཟད་པས་ཐོབ་བྱ་ཚང་མ་གི་དམིགས་ཡུལ་གཅིག་པ་ཡོད་བསྡད་པས་ད་ཐར་པ་དེ་ཐོབ་དགོས་ཀྱི་ཡོད་རེད། དེ་འདྲ་བའི་ཐར་པ་དེ་དེ་འདྲའི་བདེ་བ་དེ་གཏན་དུ་བའི་བདེ་བ་རེད། དེ་མ་གཏོགས་གནས་སྐབས་ཀྱི་བདེ་བ་དེ་འགྱུར་འགྲོ་གི་རེད། གནས་སྐབས་ཀྱི་ཐབས་ལམ་བསྟེན་ནས་ལུས་ཀྱི་ན་ཚ་དྲག་ཡ་སེམས་ལ་སྡུག་བསྔལ་སེལ་ཡ་དེ་ཡང་གནས་སྐབས་གནས་སྐབས་ཅིག་རེད། ཁོ་དེའི་རྒྱུ་དེ་ཟད་འགྲོ་ཡ་ཡོད་རེད། རྒྱུ་ཟད་ཚར་ན་སླར་ཡང་སྡུག་བསྔལ་ཡང་རང་སོར་ཕར་འགྲོ་གི་རེད། ག་རེ་ཟེར་ན་རྒྱུ་བསྡད་དེ་ཡོད་རེད་བ། 因为还有因在那边。 རྒྱུ་དེ་ང་ཚོ་མཐོང་གི་ཡོད་མ་རེད། 那个因我们眼睛看到。 འོ་དེ། ད་དེ་འདྲ་བའི་འགོག་པའི་བདེན་པ་དེ་ཐོབ་ཀྱི་རེད། ད་དེ་ཐོབ་ཡ་ལ་ང་ཚོ་འགོག་པའི་བདེན་པ་ཐོབ་པར་ཤོག་ཐར་པ་ཐོབ་པར་ཤོག་ཟེར་བའི་སྨོན་ལམ་བརྒྱབ་པས་ཕན་གྱི་མི་འདུག་ད་དེ་ཐོབ་ཡ་ལ་ང་ཚོས་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ལྟ་བ་རྣམ་དག་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དེ་ག་རེ་ལམ་གྱི་བདེན་པ་རེད། ད་གིན་བཤད་པ་ལྟར་དུ་རེད། སྡུག་བསྔལ་ཟད་པ་ལ་རྒྱུ་ཟད་དགོས་ཀྱི་འདུག་རྒྱུ་མ་ཟད་ན་དེའི་སྐྱེས་པའི་སྡུག་བསྔལ་ཟད་ཀྱི་མ་རེད་ཟེར་བཤད་བསྡད་ཡག་གི་རྒྱུ་དེ་ད་ཟད་པར་ཤོག་ཟེར་ན་ཕན་གྱི་མི་འདུག་ད་རྒྱུ་དེ་ཟད་ཡ་ལ་ད་ང་ཚོ་སློབ་སྦྱོང་བྱས། ཉམས་ལེན་བྱས། ལྟ་བ་རྣམ་དག་རྒྱུད་ལ་སྐྱེ་ཡ་དེ་ཚོ་ཚང་མ་དེ་ལམ་གྱི་ནང་ལ་འགྲོ་གི་ཡོད་རེད། ད་དེ་ལ་ཡང་ཐུན་མོང་ནས་ང་ཚོ་ཐོས་པ་བསམ་པ་སྒོམ་པ་ཟེར་ཡ་ཅིག་ཚིག་གསུམ་ཡོད་རེད། ཐོས་པ་ཟེར་ཡ་དེ་ག་རེ་ཟེར་ན་དཔེ་ཆ་མང་པོ་ལྟ་ཟེར་བའི་སྐད་ཆ་མ་རེད། ད་ཡིན་ནའི་མང་གཅིག་གིས་བཤད་ཡོང་དུས་ཨོ། སྡུག་བསྔལ་ཟེར་ཡ་ཅིག་དེ་འདྲ་ཞིག་ཡོད་རེད། དེ་ཡི་རྒྱུ་དེ་རེད། ད་དེ་ཟད་ཡ་ལ་ཐབས་ལམ་དེ་འདྲ་ཞིག་དགོས་ཀྱི་རེད་ཟེར་ནས་ཡིན་ནའི་མང་བཤད་ཡོང་དུས་དེ་དང་པོ་ཐོས་མ་མྱོང་བ་རེད་པ། ད་ཐོས་མ་མྱོང་ཡོང་དུས་ད་ལྟ་གཞི་ནས་གསར་པ་ཐོས་ཡོང་དུས་ཨོ་ད་དེ་རེད་འདུག་བསམ་པའི་གི་འཆར་གཞི་ཅིག་བསམ་བློ་འཁྱེར་སོ་དེ་གཞི་ནས་ཐབས་ལམ་དེ་གསར་པ་རྙེད་ཡོང་བ་དེ་ལ་ཐོས་པ་ཟེར་གྱི་ཡོད་རེད། ད་དེ་ལ་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་དང་ད་དེ་ཚོ་གྲས་ལ་མཁས་པ་དང་གྲུབ་ཐོབ་དེ་ཚོ་གིས་གསུངས་མང་པོ་ཡོད་རེད། དེ་ཚོ་དེ་ད་སོ་སོ་ལྟ་ཡོང་དུས་ཀློག་ཡོང་དུས་ཐོས་ཡོང་དུས་ཨོ་ད་དེ་ཐབས་ལམ་རེད་འདུག་བསམ་པ་དེ་ཅིག་ངེས་ཤེས་ཤིག་རྙེད་ན་དེ་ལ་ཐོས་པའི་ཤེས་རབ་ཟེར་བ་རེད། དེ་ནི་ཐོས་པ་ཙམ་གྱིས་ཕན་གྱི་མི་འདུག་ཐོས་པ་བྱེད་མཁན་མང་པོ་ཡོད་རེད་དེ་ཉམས་ལེན་མ་བྱས་ན་ཕན་གྱི་ཡོད་མ་རེད། དེ་འདྲ་ཡིན་དུས་ཐོས་པའི་རྗེས་སུ་དེ་གི་དོན་དག་དེ་བསམ་བློའི་ནང་ལ་ཡང་ནས་ཡང་དུ་དེ་ག་འདྲ་ཞིག་ཡིན་ན་ད་ཅིག་སངས་རྒྱས་ཀྱི་གསུང་རེད་ཟེར་ཡ་ཅིག་བཞག་བཞག་པ་མ་ཡིན་པ་དེའི་དོན་དག་དེ་ག་འདྲ་ཞིག་རེད་འདུག་བསམ་པའི་སེམས་ལ་ངེས་ཤེས་མ་ཐོབ་ཀྱི་བར་དུ་ཡང་ནས་ཡང་དུ་བརྟག་དཔྱད་རགས་པ་དང་ཕྲ་བ་བྱེད་ཡ་དེ་བསམ་པ་རེད། དེའི་དོན་དག་ག་རེ་སྟོན་གྱི་འདུག་ཟེར་ན། སངས་རྒྱས་ཟེར་ཡ་དེ་རྩ་བ་ཆེན་པོ་རེད། དེས་གང་གསུངས་པ་དེ་བདེན་པ་རེད་ཟེར་བ་གིས་ཕན་གྱི་མི་འདུག་སངས་རྒྱས་ཀྱི་གསུང་ཡིན་པ་དེ་བདེན་པ་རེད། བདེན་པ་ཡིན་པ་ལ་སོ་སོའི་སེམས་ཀྱི་གཏིང་ནས་ཉམས་མྱོང་གི་ཐོག་ནས་ངོ་འཕྲོད་དགོས་དུས་བསམ་པ་རེད། ད་དེ་ལྟ་བུའི་བསམ་པའི་ཤེས་རབ་ཀྱི་ཐོག་ནས་ངེས་ཤེས་རྙེད་པ་དེ་ད་སེམས་ལ་ཡང་ནས་ཡང་དུ་གོམས་ནས་ཅིག་ཕྱི་ལ་ང་ཚོ་ལས་ཀ་ལས་མི་ལ་སྐད་ཆ་བཤད་ཚོང་རྒྱབ་ལས་ཀ་ག་འདྲ་ཞིག་བྱས་པ་ཡིན་ན་ཡང་དེ་ལ་དྲན་ཤེས་དང་བག་ཡོད་ཀྱི་ཅིག་རྩིས་ཟིན་པའི་ཐོག་ནས་ཅིག་ཐོས་བསམ་གྱི་དོན་དག་དེ་ཐོས་པ་དང་བསམ་པའི་དོན་དག་དེ་སེམས་ལ་ཡང་ནས་ཡང་དུ་འདྲིས་བཅུག་པ་དེ་ལ་སྒོམ་པ་ཟེར་གྱི་ཡོད་རེད། ཚེ་རབས་ཐོག་མ་མེད་པ་ནས་ད་ལྟ་བར་དུ་བདག་འཛིན་གྱི་བློ། ཕྲག་དོག་ ཞེ་སྡང་ད་དེ་རང་གཅིག་པུ་དོན་དག་གི་ད་ཅིག་འདུ་ཤེས་ཕྱིན་ཅི་ལོག་པ་དེ་ལ་གོམས་བསྡད་པ་ཡིན་དུས། དེའི་འདུ་ཤེས་དེ་ཕར་བསྒྱུར་བྱས་ནས་ད་བདག་མེད་པ། ཞེ་སྡང་མེད་པ། ཕྲག་དོག་མེད་པའི་བློ་ལ་གོམས་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་རྒྱ་གར་མཁས་པ་ཅིག་གིས་གསུངས་པ་རེད། སྡིག་པ་ཟེར་ཡ་དེ་ག་པར་ཟེར་གྱི་ཡོད་ཟེར་ན། ཞེ་སྡང་གི་བློ། ཕྲག་དོག་གི་བློ། ང་རྒྱལ་གྱི་བློ་དེ་ཚོ་ཐམས་ཅད་དེ་སྡིག་པ་རེད། དགེ་བ་ཟེར་ཡ་དེ་དེ་ལྟ་བུའི་ད་ཕྲག་དོག་མེད་པའི་བློ། ཞེ་སྡང་མེད་པའི་བློ། ང་རྒྱལ་མེད་པའི་བློ་སྐྱེས་ན་དེ་དགེ་བ་རེད་གསུངས་པ་རེད། དེ་ཡིན་ན་ད་ང་ཚོ་གནས་སྐོར་འགྲོ་ཡ་འདྲ་བོ་དང་། ཅིག་སངས་རྒྱས་ཀྱི་སྐུ་མཇལ་ཡ་འདྲ་བོ་དང་། ཅིག་གནས་སྐོར་ད་གནས་བཟང་པོ་དེ་ཚོ་འགྲོ་བའི་སྐབས་སུ་ཡང་དག་པའི་ལྟ་བ་དང་འབྲེལ་ནས་འགྲོ་ན། དེ་ཐམས་ཅད་དེ་དེ་ནས་ལམ་གྱི་བདེན་པ་ནང་འགྲོ། ང་ཚོས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ནང་པ་ཡིན་ན་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། ནང་པ་མིན་མཁན་བྱས་ན་ཨོ་སངས་རྒྱས་འདི་ད་གཞན་དང་མ་འདྲ་བའི་གང་ཟག་ཁྱད་པར་ཅན་ཤེས་རབ་ཡོད་མཁན་ཅིག་རེད་ཟེར་བཤད་ཡོང་དུས། གང་གི་ཐོག་ནས་ཁྱད་པར་དེ་གང་གི་ཐོག་ནས་འགྲོ་གི་ཡོད་ཟེར་དུས། ད་ལྟ་དེ་འདྲ་བོ་གི་བདེན་པ་བཞི་གི་གོ་རིམ་དེ་མ་ནོར་བ། མི་གཅིག་གི་ཉམས་ལེན་གྱི་ནང་ལ་གོ་རིམ་བསྒྲིགས་ནས་མར་བཤད་ཡོང་དུས། དེ་ནི་གང་ཟག་ཁྱད་པར་ཅན། དེ་ཞེ་དྲག་གལ་ཆེན་པོ་རེད། ང་ཚོ་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་སངས་རྒྱས་ཀྱི་རྣམ་ཐར་དང་ལོ་རྒྱུས་དེ་དྲན་ཡོང་དུས། ཨོ་ལམ་དེ་འདྲ་ཅིག་བསྟན་པ་ཡིན་དུས་ད་སངས་རྒྱས་དེ་ཁྱད་པར་དུ་འཕགས་པ་རེད་ཤག་བསམ་པ་མ་གཏོགས། ཡང་ཁོང་ད་ག་ཚོད་རྒྱུ་མཚན་མ་ཤེས་ནས་སྐྱབས་སུ་མཆིའོ་ཟེར་ན་ང་ཚོ་ལ་ནུས་པ་ཞེ་དྲག་ཐོན་ཐུབ་ཀྱི་མ་རེད། སངས་རྒྱས་ཁོ་རང་གིས་གསུངས་འདུག་ངའི་རྗེས་འཇུག་ཐམས་ཅད་ཀྱིས་ང་སངས་རྒྱས་རེད། ཁྱད་པར་འཕགས་པའི་གང་ཟག་རེད། ངས་ལབ་པ་ཚང་མ་རྩ་བ་ཆེན་པོ་རེད་བསམ་ནས་ཁྱེད་རང་ཚོ་ཡིད་ཆེས་མ་བྱེད། དཔྱད་པ་བཏང་ཤོག་དེ་ལ་བརྟེན་ནས་ཚིག་ཚང་མའི་ནང་ལ་རྒྱ་གར་མཁས་པའི་ཚིག་ཐམས་ཅད་ནང་ལ་ཐོས་པའི་ངེས་ཤེས། བསམ་པའི་ངེས་ཤེས། སྒོམ་པའི་ངེས་ཤེས་ཟེར་ཡོད་རེད། ཤེས་རབ། ཤེས་རབ་ཟེར་དགོས་དེ་ཚིག་དེ་ག་རེད། ཐོས་བསམ་སྒོམ་པ་གང་བྱས་ན་ཡང་བརྟགས་ཤིང་དཔྱད་པའི་ལམ་ནས་འགྲོ་དགོས་རེད་ཟེར་ཡ་དེ་སྟོན་གྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཐོབ་དགོས་ཡ་དེ་སངས་རྒྱས་གོ་འཕང་བྱེད། དེ་ཐོབ་པར་བྱེད་པ་ལ་ད་ནི་ལམ་བསྟེན་དགོས་ཀྱི་ཡོད་པ། ལམ་དེ་བསྟེན་ཟེར་དུས་ག་རེ་བསྟེན་དགོས་རེད། ལམ་དེ་གི་བསྟེན་ག་འདྲ་ཐབས་ག་འདྲ་ཞིག་བསྟེན་དགོས་རེད་ཟེར་ན། དང་པོ་སྡུག་བསྔལ་གྱི་རྒྱུ་ཤེས། དེ་སྤང་ཤེས། དེ་སྤངས་ན་ད་ནི་སྡུག་བསྔལ་དེ་རང་བཞིན་གྱིས་ཟད་འགྲོ་གི་འདུག་བསམ་ནས་དེའི་བསམ་བློ་དེ་ལམ་གྱི་བདེན་པའི་གི་ཐོག་ནས་ངེས་ཤེས་རྙེད་ཡ་དེ་རེད་ད། དེ་ཡིན་དུས་སངས་རྒྱས་ཀྱི་གསུང་དེ་ང་ཚོ་ཟབ་པོ་རེད། དཀའ་ལས་ཁག་པོ་རེད་ཟེར་མ་ཡིན་པ། སངས་རྒྱས་གསུང་དེ་ང་ཚོ་མི་གཅིག་གི་མི་ཚེ་གཅིག་གི་ནང་ལོགས་ལ་ཡ་སྡུག་བསྔལ་སེལ་ཐབས། བདེ་བ་ཐོབ་ཐབས་དེ་ལམ་ད་ག་རང་རེད། ཆོས་ཁས་མ་ལེན་མཁན་མང་པོ་ཅིག་གིས་ཡང་བདེན་བཞི་ལ་བསམ་བློ་བཏང་ཡོང་དུས་ཅིག་བདེ་སྐྱིད་ཐོབ་ཡ་ཡོད་པ་དང་སྡུག་བསྔལ་སེལ་ཐུབ་ཀྱི་འདུག་བསམ་ཁོང་ཚོ་ཉམས་མྱོང་ཡོད་ཟེར་གྱི་འདུག་བ། ད་དེ་ཉམས་ལེན་དེ་གཏིང་ཟབ་ཏུ་ཟབ་ཏུ་འགྲོ་ཡོང་དུས་དེ་ནས་ཐེག་པ་ཆེན་པོ་བྱང་ཆུབ་ཀྱི་སེམས་དེ་ཟབ་ཏུ་ཟབ་ཏུ་འགྲོ་ཡོང་དུས་དེ་ནས་གསང་སྔགས་ཀྱི་ཉམས་ལེན་དེ་ཚོ་དེ་གཞི་དེའི་སྟེང་ནས་ཡང་ཡར་རྒྱས་འགྲོ་དགོས་ཀྱི་ཡོད། ང་ཚོ་སེམས་ཅན་ཐམས་ཅད་ལ་ཐེག་པ་ཆེན་པོའི་སྐབས་སུ་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཟེར་བྱང་ཆུབ་ཀྱི་སེམས་སྐྱེ་ཡོང་དུས་སེམས་ཅན་གྱི་སྡུག་བསྔལ་ལ་བསམ་བློ་བཏང་ཡོང་དུས་སྙིང་རྗེ་སྐྱེ་གི་ཡོད་རེད། དེ་སྐྱེ་ཡོང་དུས་ཨོ་དེ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་བདེན་པ་ཡོད་མ་རེད། བདེན་པ་མེད་ན་ཡང་ཁོང་ཚོ་རྒྱུ་དེ་སྤང་མ་ཤེས་ནས་སྡུག་བསྔལ་ལ་བདེན་པར་འཛིན་ནས་དེའི་རྒྱུ་དེ་སྤང་མ་ཤེས་ནས་ད་སྡུག་བསྔལ་བྱུང་བ་རེད་ཤག་ད་དེ་ལ་ལམ་ཅིག་བསྟན་པ་ཡིན་ན་ཁོང་ཚོས་སྡུག་བསྔལ་དེ་སྤང་ཐུབ་ཀྱི་རེད། ག་རེ་ཟེར་ན་དེའི་རྒྱུ་དེ་ཁོང་ཚོ་སྤང་ཐུབ་ཀྱི་རེད། སྤང་ཐུབ་ཡ་ལ་ཁོ་རང་ཚོ་ནུས་པ་འདུག་བསམ་ནས་ཨ་ནི་སྙིང་རྗེ་སྐྱེས་ན་སྙིང་རྗེ་རྣམ་དག་ཐེག་པ་ཆེན་པོའི་སྐབས་སུ་ང་ཚོ་གི་ད་ལྟ་འདི་འགོག་པའི་བདེན་པ་ཐམས་ཅད་མཁྱེན་པ་ཟེར་ཡ་དེ་སེམས་ཅན་ཐམས་ཅད་ཀྱི་སེམས་ལ་རང་བཞིན་གྱིས་ཡོད་རེད་ཟེར་བཤད་ཀྱི་ཡོད་རེད། མཐར་ཐུག་གི་བདེ་བ། ང་ཚོ་སངས་རྒྱས་དེ་ཕྱི་ལོགས་ནས་འཚོལ་བ་མ་རེད། ཡིན་ན་ཡང་སེམས་ཀྱི་ཁོ་རང་གི་གནས་ལུགས་དེ་ཐམས་ཅད་མཁྱེན་པ་རེད་དེ་ཡོད་རེད། ཡིན་ན་ཡང་དྲི་མ་ཏོག་ཙམ་ཅིག་འགོས་བསྡད་ཡོད་རེད། ད་དྲི་མ་དེ་ཕར་བསལ་བཞག་ན་དེ་ནི་རང་ལ་ཡོད་པའི་སངས་རྒྱས་དེ་ངོ་ཤེས་ཀྱི་རེད། དེ་ལ་སངས་རྒྱས་གོ་འཕང་ཐོབ་ཟེར་བཏགས་པ་རེད། དེ་ཡིན་དུས་ད་ང་ཚོ་ལས་ཀ་མང་པོ་མི་འདུག་མདོར་བསྡུས་ན་བསམ་བློ་གི་ཕྱིན་ཅི་ལོག་པ་དེ་ཚོ་ད་ག་ཚོད་ཡིན་ན་ཡང་ཐབས་ཤེས་ཀྱི་ཐོག་ནས་ཕར་སྤང་ཡ་ཐབས་ཤེས་བྱེད་དགོས་རེད། མདོར་བསྡུས་ན་སྡུག་བསྔལ་སེལ་ཡ། བདེ་སྐྱིད་ཐོབ་ཡ་ལ། བསམ་བློའི་འདུ་ཤེས་དེ་ལ་བསྒྱུར་བཅོས་བཏང་ནས་བརྟག་དཔྱད་བཏང་གི་བཏང་གི་ལ། དེ་ནས་ཕྱིན་ཅི་ལོག་པའི་ལམ་ལས་ཕྱིན་ཅི་མ་ལོག་པའི་ལམ་ལ་ཡང་འགྲོ་ཐུབ་ན། དེ་ནས་བདེ་སྐྱིད་མཐར་ཐུག་ཐོབ་ཡ་དེ་རེད། དེ་འདྲ་བའི་ལྟ་བ་རྣམ་དག་མེད་ན་ཆོས་ག་ཚོད་སྒྲུབ་ཡིན་ཟེར་ན་ཡང་དེ་དཀའ་ངལ་ཆེན་པོ་རེད། དེ་ཡིན་དུས་ད་རེས་ཁྱེད་རང་ཚོ་གནས་སྐོར་སྐབས་སུ་ལ་དེ་ག་ཚོད་ཐུབ་ཐུབ་ཀྱི་ད་དེ་འདྲ་བའི་གི་ཐབས་ལམ་ནང་འགྲོ་ཐུབ་ཡ་བྱེད་ཐུབ་ན་ཡག་པོ་ཡོད་རེད། དུས་ཚོད་ཐུང་ཐུང་ཅིག་ནང་ལ་ཕན་པ་ཆེན་པོ་སྒྲུབ་ཐུབ་རེད།